ལྷན་རྒྱས་ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་4་དང་། ཕྱི་ལོ་2023་ལོའི་ཟླ་བ་དང་པོའི་ཚེས་25་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ནིའུ་ཛི་ལན་སྲིད་བློན་གསར་རྙིང་རྣམ་གཉིས་སོ་སོར་གསུང་འཕྲིན་བསྩལ་བའི་སྐོར་དང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ནིའུ་ཛི་ལན་སྲིད་བློན་གསར་པ་སྐུ་ཞབས་ཁྲིས་ཧིབ་ཀིན་སི་མཆོག་ལ་འཚམས་འདྲི་ཞུས་པའི་སྐོར། ཉི་འོང་ནང་པའི་ལྷན་ཚོགས་ནས་རྒྱ་ནག་གཞུང་གིས་རྒྱལ་བའི་ཡང་སྲིད་གནད་དོན་ལ་ཐེ་བྱུས་བྱེད་བཞིན་པར་སྐྱོན་བརྗོད་ཤུགས་ཆེ་གནང་བའི་སྐོར། རྡ་ས་ས་གནས་འགོ་འཛིན་གྱིས་རྡ་ས་གྲོང་སྡེ་ལས་ཁུངས་ཀྱི་སྤྱི་ཁྱབ་གསར་པ་མཆོག་མཇལ་འཕྲད་ཞུས་པའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་ཕྱི་ཟླ་དང་པོའི་ཚེས་པ་25་རེས་གཟའ་ལྷག་པའི་ཉིན། ནིའུ་ཛི་ལན་གཞུང་འཛིན་ངལ་རྩོལ་ཆབ་སྲིད་ཚོགས་པའི་དབུ་ཁྲིད་སྐུ་ཞབས་ཁྲིས་ཧིབ་ཀིན་སི་མཆོག་གིས་སྲིད་བློན་ལས་འཁུར་གྱི་དམ་བཅའ་འབུལ་བཞེས་གནང་ཡོད་པ་དང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྲིད་བློན་གསར་པ་ཁོང་ལ་དགའ་བསུའི་འཚམས་འདྲི་བསྩལ་གནང་འདུག། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཐོག་ནས་སྲིད་བློན་གསར་པ་སྐུ་ཞབས་ཁྲིས་ཧིབ་ཀིན་སི་མཆོག་ལ་ཡང་འཚམས་འདྲི་ཞུས་གནང་ཡོད་པ་རེད། དེ་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་གནང་བའི་འཚམས་འཕྲིན་ནང་། མགོན་པོ་མཆོག་དེ་སྔ་ནིའུ་ཛི་ལན་ནང་ཆིབས་བསྒྱུར་ལན་མང་གནང་སྐབས། ཡུལ་དེའི་མི་མང་རྣམས་ནས་མགོན་པོ་གང་ཉིད་མཆོག་གིས་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་འཛིན་ཕྱོགས་དང་། ད་ག་ནང་བཞིན་ཆོས་ལུགས་ཕན་ཚུན་མཐུན་སྒྲིལ་དགོས་པའི་དགོངས་པ་བཞེས་ཕྱོགས་ལ་དོ་སྣང་རྒྱ་ཆེ་གནང་བར་ཡི་རངས་བསྔགས་བརྗོད་མཛད་འདུག་ལ། མགོན་པོ་མཆོག་གིས་དཀའ་ཚེགས་ཆེ་བའི་དེང་གི་དུས་སྐབས་འདིར་སྲིད་བློན་གསར་པ་མཆོག་ནས། ནིའུ་ཛི་ལན་མི་མང་གི་རེ་འདུན་བསྒྲུབ་རྒྱུར་གདོང་ལེན་གྱིས་ལས་དོན་མཐའ་དག་ལམ་ལྷོང་ཡོང་རྒྱུའི་ཐུགས་སྨོན་ཡང་མཛད་གནང་འདུག། དེའི་བར་ན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ནིའུ་ཛི་ལན་སྲིད་བློན་ལས་འཁྱུར་ལྕམ་སྐུ་ཇེ་སིན་ཌ་ཨར་ཌན་མཆོག་ལ་ཡང་གསུང་འཕྲིན་ཞིག་བསྩལ་གནང་སྟེ། དེའི་ནང་ལྕམ་སྐུ་མཆོག་ནས་གཉན་འཕྲང་ཅན་གྱི་དུས་སྐབས་སུ་མིག་དཔེ་ལྡན་པའི་སྲིད་བློན་གྱི་ཐུགས་འགན་བཞེས་གནང་བར་ཡི་རངས་བསྔགས་བརྗོད་མཛད་འདུག་ལ། 2019་ལོའི་ཟླ་བ་3་པའི་ནང་མེ་མདའི་དོན་རྐྱེན་བྱུང་སྐབས་བྱམས་སྙིང་རྗེ་ཉམས་ལེན་དགོས་པའི་ལམ་སྟོན་གནང་བ་དེར་ཡི་རངས་བསྔགས་བརྗོད་རྒྱ་ཆེ་མཛད་གནང་འདུག། ད་ཆ་ལྕམ་སྐུ་ཇེ་སིན་ཌ་ཨར་ཌན་མཆོག་སྲིད་བློན་ལས་གནས་ནས་འཁྱུར་ཟིན་ན་ཡང་། ནིའུ་ཛི་ལན་མི་མང་གི་བདེ་སྡུག་སླད་མུ་མཐུད་ནས་ཞབས་ཕྱི་བསྒྲུབ་རྒྱུའི་ཐུགས་རེ་ཡང་མཛད་གནང་འདུག། ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ནིའུ་ཛི་ལན་སྲིད་བློན་གསར་པ་སྐུ་ཞབས་ཁྲིས་ཧིབ་ཀིན་སི་མཆོག་ལ་ཕུལ་གནང་བའི་འཚམས་འཕྲིན་ནང་། ནིའུ་ཛི་ལན་གཞུང་མང་གཉིས་ནས་བོད་རྒྱའི་དཀའ་རྙོག་སེལ་བའི་སྲིད་བྱུས་ལངས་ཕྱོགས་དབུ་མའི་ལམ་གྱི་སྲིད་བྱུས་ལ་མུ་མཐུད་རྒྱབ་སྐྱོར་གནང་བཞིན་པར་ཐུགས་རྗེ་ཆེ་ཞུས་འདུག་ལ། སྲིད་བློན་གསར་པའི་སྣེ་ཁྲིད་འོག་ཡུལ་དེ་ནས་དུས་ཡུན་རིང་པོ་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་བཞིན་པ་དེ་རྒྱུན་འཛིན་ཡོང་བ་དང་། བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་ལ་ཐུགས་ཁུར་ཡོང་བའི་རེ་སྐུལ་ཡང་ཞུས་ཡོད་པ་རེད། སྤྱིར་རང་ལོ་44་ལ་སོན་པ་སྐུ་ཞབས་ཁྲིས་ཧིབ་ཀིན་སི་མཆོག་ནི་ནིའུ་ཛི་ལན་ཡུལ་གྱི་ཤེས་ཡོན་བློན་ཆེན་ཞིག་ཡིན་པ་དང་། བདུན་ཕྲག་སྔ་མའི་གཟའ་ཕུར་བུའི་ཉིན་སྲིད་བློན་ལྕམ་སྐུ་ཇེ་སིན་ཌ་ཨར་ཌན་མཆོག་གིས་སྲིད་བློན་ལས་གནས་ནས་རྩ་དགོངས་ཞུ་རྒྱུ་ཡིན་པའི་གློ་བུར་གསལ་བསྒྲགས་གནང་རྗེས། གཞུང་འཛིན་ཆབ་སྲིད་ཚོགས་པས་སྐུ་ཞབས་ཁྲིས་ཧིབ་ཀིན་སི་མཆོག་ངལ་རྩོལ་ཆབ་སྲིད་ཚོགས་པའི་དབུ་ཁྲིད་དང་། ནིའུ་ཛི་ལན་སྲིད་བློན་41་པར་གསལ་བསྒྲགས་གནང་ཡོད་པ་རེད། ཡང་ཁ་སང་སྤྱི་ཟླ་དང་པོའི་ཚེས་24་རེས་གཟའ་མིག་དམར་ཉིན། ཉི་འོང་ནང་པའི་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་མི་ཛུ་ཏཱ་ནི་ཨི་ཀན་ལགས་དང་སྐུ་ཞབས་ཨི་ཐོ་ཨི་ནན་ལགས་རྣམ་གཉིས་ཉི་ཧོང་སྐུ་ཚབ་དོན་ཁང་དུ་ཆེད་ཕེབས་གནང་སྟེ། ཉེ་དུས་ཉི་འོང་ནང་པའི་ལྷན་ཚོགས་ནས་སྤེལ་གནང་བའི་རྒྱ་ནག་གཞུང་གིས་བོད་ཀྱི་བླ་སྤྲུལ་ངོས་འཛིན་གནང་ཕྱོགས་དང་། ལྷག་པར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་ལ་ཐེ་བྱུས་བྱེད་བཞིན་པའི་སྐྱོན་བརྗོད་ཀྱི་བསྒྲགས་གཏམ་ཡིག་ཆ་མ་དཔེ་དེ་བཞིན་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ལ་འབུལ་ལམ་ཞུས་གནང་བ་མ་ཟད། གནད་དོན་འདིའི་ཐད་བར་ལམ་ནས་ཉི་ཧོང་ནང་པའི་ལྷན་ཚོགས་ཀྱི་ཚོགས་མི་རྣམས་ནས་ཚོགས་འདུ་སྐོང་ཚོགས་དང་། དེ་འབྲེལ་བཀའ་བསྡུར་རིམ་པ་བྱུང་ཡོད་སྐོར་འགྲེལ་བརྗོད་ཞུས་གནང་འདུག། ལྷག་པར་དུ་ཉི་འོང་ནང་པའི་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་མཆོག་གིས་ཆོས་དད་མེད་པའི་རྒྱ་ནག་དམར་ཤོག་སྲིད་གཞུང་ནས་བོད་མིའི་ཆོས་ཕྱོགས་ཀྱི་བྱེད་སྒོར་ཐེ་གཏོགས་བྱེད་བཞིན་ཡོད་པའི་ཁར། ད་ཆ་༧གོང་ས་ཏཱ་ལའི་བླ་མའི་ཡང་སྲིད་ངོས་འཛིན་བྱ་རྒྱུའི་འགན་དབང་ཡོད་ཚུལ་བཤད་ཀྱི་ཡོད་པ་དེ་ནི། ཆོས་ལ་དད་པ་ཡོད་མཁན་ཚོ་སྤྱི་དང་། ལྷག་པར་དུ་ནང་པའི་རྗེས་འབྲང་པ་ཚོར་མཚོན་ན། དེ་ནི་མཐོང་ཆུང་ཁྱད་གསོད་བྱས་པ་ཞིག་རེད་ཅེས་གསུངས་ཤིང་། ཉི་ཧོང་ནང་པའི་ལྷན་ཚོགས་ནས་ད་ལན་གནད་དོན་འདིའི་ཐད་བསྒྲགས་གཏམ་སྤེལ་གནང་སྟེ། ང་ཚོས་ལངས་ཕྱོགས་གསལ་པོ་བཟོས་པ་ཡིན་ལ། རྒྱ་ནག་གི་འགོ་ཁྲིད་ཚོས་བོད་མིའི་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ལ་ཐེ་བྱུས་མེད་པར་ལག་བསྟར་བྱེད་འཇུག་དགོས་པ་དང་། ད་ག་ནང་བཞིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་གནད་དོན་ལ་ ཐེ་གཏོགས་བྱ་རྒྱུ་མཚམས་འཇོག་བྱེད་དགོས་པའི་རེ་སྐུལ་ཞུ་རྒྱུ་ཡིན་ཞེས་གསུངས་གནང་འདུག། འདིའི་སྐོར་འདི་གར་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་འགྲེལ་བརྗོད་གནང་གསལ། ད་འདིའི་ནང་ལོགས་ལ་གསལ་པོ་ཅིག་ཡོང་དུས་ད་ཁོ་རང་ཚོའི་བསྒྲགས་གཏམ་ཁོ་རའི་ནང་ལོགས་ག་རེ་ལབ་ཡོད་ཟེར་ན། རྒྱ་ནག་དམར་ཤོག་ཚོགས་པས་ཆོས་ལ་དད་པ་མ་བྱེད་མཁན་ཅིག་གིས་སྐྱབས་མགོན་རིན་པོ་ཆེའི་ཡང་སྲིད་དང་དེ་འདྲ་བྱས་པ་རེད་ཟེར་ན། དེ་ང་ཚོ་མཐའ་གཅིག་ཏུ་ངོ་རྒོལ་ཡོད། མི་མང་ཉི་ཧོང་གི་གྲྭ་བཙུན་དང་མི་མང་གིས་ཁས་ལེན་བྱེད་ཀྱི་མེད། ཅེས་འོ་འདི་གཅིག་གསལ་པོ་ཞིག་ལབ་ཡོད་རེད། ལྷག་པར་དུ་ཁོང་ཚོས་ག་རེ་ལབ་ཡོད་ཟེར་ན། ཉི་ཧོང་ནང་ལོགས་ནས་བར་ཟེར་ན་སྐྱབས་མགོན་རིན་པོ་ཆེ་ལ་དད་པ་བྱེད་མཁན་དང་དེ་འདྲ་ཤུགས་ཆེན་པོ་ཞིག་དྲག་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཞི་བའི་དེད་དཔོན་དང་ཉི་ཧོང་ནང་ལོགས་ལ་དེ་དད་པ་བྱེད་མཁན་དེ་ཤུགས་ཆེན་པོ་ཞིག་ཡོད་དུས་ཙམ་པ་སྐྱབས་མགོན་རིན་ཉི་ཧོང་ནང་ལ་ཚར་མང་པོ་ཅིག་ཕེབས་ཚར་ཡོད་རེད། མི་མང་པོ་ཅིག་སྐྱབས་མགོན་རིན་པོ་ཆེ་གི་ཆོས་ཞུས་བྱས་དད་པ་དང་དེ་འདྲ་དཔེ་ཚེ་ཡོད་དུས་ཙམ་པ་དེའི་གི་ཡང་སྲིད་དེ་ཨ་ནི་ཆོས་ལ་དད་པ་མེད་མཁན་དང་ཆོས་ཀྱི་དགོན་པ་གཏོར་བཤིག་བཏང་མཁན་གྱི་དམར་ཤོག་ཚོགས་པའི་གི་བདམས་པ་རེད་ན་དེ་ཉི་ཧོང་མི་གི་རྒྱུན་དུ་རང་ཁས་ལེན་བྱེད་ཀྱི་མ་རེད་ཟེར་བྱས་ཁོ་ཚོས་འདི་གསལ་པོ་ཞིག་ལབ་ཡོད་རེད། འདི་ཁ་སང་ཁོ་རང་ཚོའི་རྗེས་ལ་ང་ཚོ་དེ་ཉི་ཧོང་དོན་གཅོད་ཀྱི་ལས་ཁུངས་ལ་ཡི་འདུག་བྱས་ཕེབས་སོང་། ངེད་ཀྱི་དོན་གཅོད་ཀྱི་བོད་མི་སྒྲིག་འཛུགས་དང་ཚང་མའི་ཚབ་ཞུས་བྱས་ཁོ་ཚོར་ཐུགས་རྗེ་གནང་ཞུས་པ་དང་བཅས་མཇལ་དར་ཡི་འདུག་བྱས་ཕུལ་ཡིན། ཁོ་རང་ཚོ་གི་ཚུར་དེ་དེའི་སྐབས་དུ་བསྒྲགས་གཏམ་སྤེལ་བའི་ཡིག་ཆ་ཁོ་རང་འདུག་བྱས་ང་ཚོར་ཚུར་འདུག་བྱས་གནང་སོང་། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་བར་ཉི་ཧོང་ནང་ཆིབས་བསྒྱུར་ཐེངས་24བསྐྱངས་ཟིན་ཡོད་པ་དང་། དེ་ཡང་ཆིབས་བསྒྱུར་ཕལ་མོ་ཆེ་ཉི་ཧོང་གི་ནང་པའི་དགོན་སྡེ་ཁག་དང་ཆོས་ཚོགས་ཁག་གིས་གདན་ཞུ་གསོལ་འདེབས་ཞུས་པ་བཞིན་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ་ཞིག་ཡིན་པ་རེད། རྡ་རམ་ས་ལ་ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས་ཀྱིས་གསར་དུ་བསྐོ་གཞག་བྱུང་བའི་རྡ་ས་གྲོང་སྡེ་ལས་ཁུངས་ཀྱི་སྤྱི་ཁྱབ་སྐུ་ཞབས་ཨ་ནུ་རག་ཅན་དར་ལགས་དང་མཇལ་འཕྲད་ཀྱིས་རྡ་ས་ས་གནས་བོད་མི་རྣམས་ཀྱི་ཚབ་ཞུས་ཏེ་འཚམས་འདྲི་ཞུས་ཡོད་པ་རེད། ཕྱོགས་མཚུངས་ཁོང་ལ་ས་གནས་ཀྱི་དེ་སྔའི་ལས་གཞི་ཁག་མཇུག་སྐྱོང་ཡོང་བ་དང་། ད་ག་ནང་བཞིན་རྡ་ས་གླིང་སྐོར་གྱི་ལམ་ཟུར་གད་སྙིགས་གཙང་སེལ་ལས་འཆར་སྐོར་ཡང་ཞུས་པར། གྲོང་སྡེ་སྤྱི་ཁྱབ་གསར་པས་གང་ཐུབ་ཐུགས་ཁུར་བཞེས་རྒྱུ་ཡིན་པའི་ཞལ་བཞེས་གནང་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།